ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་རིམས་འདི་ཡིན་ན་འཛམ་བུ་གླིང་གི་ས་ཕྱོགས་གང་ས་ལ་ཁྱབ་ནས། དེང་གི་ཆར་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་མི་གྲངས་ས་ཡ་4་ར་ཕྱེད་ཀ་ཙམ་ལ་ནད་ཡམས་དེ་འགོས་ཡོད་པ་དང་། མི་གྲངས་འབུམ་3་ལྷག་འདས་གྲོངས་སུ་གྱུར་ཡོད་པ་རེད། ད་ནད་ཡམས་འདི་རྒྱ་ནག་ནས་བྱུང་བ་ལ་བརྟེན་ནས། རྒྱ་ནག་གི་ནང་ཁུལ་ལ་ཡང་རྒྱ་ནག་གུང་ཁྲན་གཞུང་ལ་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་སྟེང་ནས་ཡང་སྲིད་གཞུང་དང་མི་མང་གི་རྒྱ་ནག་འབྲེལ་བ་བྱེད་སྟངས་དང་ལྟ་སྟངས་ལ་ཡང་འགྱུར་བ་ཞིག་འགྲོ་བཞིན་ཡོད་པ་རེད། དེ་རིང་གི་ང་ཚོ་གླེང་མོལ་གྱི་ལེ་ཚན་འདིའི་ནང་གནད་དོན་དེའི་སྐོར་ལ་བོད་དང་རྒྱ་ནག་སྐོར་ལ་ཉམས་ཞིབ་གནང་མཁན་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་བྱས་ནས་གླེང་མོལ་ཞུ་རྒྱུ་ཡིན། ཀུན་དགའ་བཀྲ་ཤིས་ལགས། དེ་རིང་སི་ཀེབ་བརྒྱུད་ནས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཨོ། བཀྲ་ཤིས་བདེ་ལེགས། དཔལ་ལྡན་ལགས། ཐུགས་རྗེ་གནང་། ཀུན་དགའ་ལགས། བཀྲ་ཤིས་བདེ་ལེགས། ད་ཏོག་དབྱིབས་ནད་ཡམས་འདི་རྒྱ་ནག་ནས་བྱུང་བའི་འཛམ་བུ་གླིང་གི་ས་ཕྱོགས་གང་སར་ཁྱབ་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ཁྱེད་རང་བཞུགས་ས་ནིའུ་ཡོག་དང་ནིའུ་ཇར་སི་དུ་བ་ན་ད་ཅིག་དཀའ་ངལ་ཆེ་ཤོས་ཤིག་འཕྲད་ཡོང་གི་འདུག་ཨ་ནི་དེའི་གནས་སྟངས་ག་འདྲས་འདུག་ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པ། བདེ་པོ་ཡིན། ད་ད་ལྟ་ནིའུ་ཡོག་ལ་ཡ་ཏོག་ཙམ་ཅིག་ད་ཁ་སང་དང་བསྡུར་བ་ཡིན་ན་དྲག་འགྲོ་ཡག་འགོ་བཙུགས་འདུག་ཨ་ནི་ནིའུ་ཇར་སི་ལ་ད་ད་ལྟ་དྲག་དྲག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ད་ལྟ་ད་ཁ་སང་ནས་ཅིག་མངའ་སྡེ་གཞུང་གི་བཀའ་ཁྱབ་ནང་ལྟར་ཅིག་ནང་ལས་ཀ་བྱེད། ང་ཚོ་ཚང་མ་བདེ་པོ་ཡིན་ནང་ལྟར་ནས། ལགས་སོ། ད་ད་ལྟ་ཅིག་རྒྱ་ནག་ནང་ནས་བྱུང་བའི་ཏོག་དབྱིབས་ནད་འབུ་འདི་ད་ཐེངས་དང་པོ་རྒྱ་ནག་གི་ལས་ཀ་བྱེད་སྟངས་རེད། དེ་འདྲའི་གང་ཅིག་དཀའ་ངལ་འཕྲད་ནས། ད་རྒྱ་ནག་གི་ནང་ལོགས་ནས་ཡིན་ན་ར་རྒྱ་ནག་གཞུང་ལ་མ་དགའ་བའི་གནས་ཚུལ་ཅིག་ཡོང་གི་འདུག་ཨ་ནི་འཛམ་གླིང་གི་ཅིག་རྒྱལ་སྤྱི་གི་རྒྱལ་ཁབ་ཁག་ཡིན་ན་རེད། ད་ག་ཟང་མི་མང་གི་ཡིན་ན་ར་རྒྱ་ནག་ལ་ལྟ་སྟངས་ཅིག་འགྱུར་བ་ཅིག་འགྲོ་བཞིན་གི་འདུག་ད་ཁྱེད་རང་གིས་འདི་འདྲའི་ཉམས་ཞིབ་བྱེད་དུས་སྒང་ལ་ཅིག་ཏོག་དབྱིབས་ནད་ཡམས་འདི་གི་ཅིག་རྒྱ་ནག་ལ་འགྱུར་བ་ག་འདྲ་ཞིག་ཐེབས་ཀྱི་འདུག་ད་དེ་རྒྱ་ནག་ལ་ཡ་འགྱུར་བ་དེ་སྙིང་བསྡུས་རུ་ཞུས་པ་ཡིན་ན། ད་སྤྱི་ཚོགས་ཐོག་ནས་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དཔལ་འབྱོར་ཐོག་ནས་འཕྲད་ཀྱི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་སྤྱི་ཚོགས་ཐོག་ནས་ཟེར་ཏེ་མི་མང་ནང་ནས་རྒྱ་ནག་གཞུང་ལ་ཡ་མ་འདོད་མཁན་གྱི་སྒྲ་དེ་སྔོན་མ་དང་བསྡུར་ན་མང་རུ་འགྲོ་ཡ། ཨ་ནི་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་བཟོ་དུས་ནང་ལོགས་ཀྱི་རྒྱ་ནག་གི་དཀྱིལ་འཁོར་ནང་ལོགས་འགོ་ཁྲིད་ཚོས་ད་ཞི་ཅིན་ཕིང་ཏང་སྲིད་དམག་གསུམ་གྱི་དབང་ཆ་དེ་ཁྱེད་རང་ལ་ཡོད་རེད། ད་ཡིན་ནའི་ལས་ད་རེས་གནད་དོན་འདིའི་ཐོག་ལ་ཡ་འདི་འདྲས་ཆགས་སོང་། འཛམ་བུ་གླིང་རྒྱལ་ཁབ་ཀྱི་ཐོག་ནས་འདི་འདྲས་ལྟ་སྟངས་འདུག་བྱས་བྱས་རང་བཞིན་གྱིས་ཞི་ཅིན་ཕིང་ལ་ཡ་དཀའ་ངལ་ཞིག་འཕྲད་བྱས་འགྱུར་བ་སྣ་ཚོགས་ཤིག་འགྲོ་གི་ཡོད་རེད། ད་འདི་འདྲས་ཀྱི་དཀའ་ངལ་འདི་འཕྲད་ཡོང་དུས་ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ནས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཏོག་དབྱིབས་རྗེས་ཀྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་སྒྲོམ་གཞི་ཟེར་ཡ་ཅིག་ཡོད་རེད་པ། ད་རྒྱ་ནག་དང་ཨ་མི་རི་ཀ་གི་འབྲེལ་བ། རྒྱ་ནག་དང་ཡོ་རོབ་ཀྱི་འབྲེལ་བ། རྒྱ་ནག་དང་ད་ཨེ་ཤེ་ཡ་ཁྱིམ་མཚེས་རྒྱལ་ཁབ་ཁག་གི་འབྲེལ་བ། ད་འདི་གའི་ཐོག་ལ་ག་འདྲས་བྱེད་དགོས་ཀྱི་མེད་འདི། ད་ཞི་ཅིན་ཕིང་གིས་མ་འོངས་པ་ལ་ཡང་གདོང་ལེན་བྱེད་དགོས་ཡག་གི་གནས་ཚུལ་གསར་པ་མང་པོ་བྱུང་དུས་དཀའ་ངལ་ཆེན་པོ་ཅིག་རང་བཞིན་གྱིས་འཕྲད་བསྡད་ཡོད་རེད། རེད། ད་རྒྱལ་སྤྱིའི་སྒང་ནས་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ད་དཀའ་ངལ་ཆེ་ཤོས་དང་ཅིག་གུང་ཁྲན་ཏང་གི་ཞེད་སྣང་ཚ་ཤོས་དེ་རྒྱ་ནག་གི་ནང་ལོགས་རེད། ཅིག་ནང་ལོགས་ནས་མི་མང་གི་མ་དགའ་བ་དང་མི་མང་གི་རྣམ་འགྱུར་ཞིག་བསྟན་དུས་སྒང་ལ། ཨ་ནི་གུང་ཁྲན་ཏང་གི་ད་སྲིད་དབང་དེ་བརྟན་པོ་ཡོང་གི་ཡོད་མ་རེད་བ། གུང་ཁྲན་ཏང་གི་ག་དུས་ཡིན་ན་སོ་སོ་གི་སྲིད་དབང་དེ་བརྟན་པོ་བཟུང་ཡ་དེ་ད་ཨང་དང་པོ་བརྩིས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་གི་ནད་ཡམས་འདི་ལ་བརྟེན་ནས་ཅིག་གུང་ཁྲན་ཏང་ལ་འགྱུར་བ་འགྲོ་བ་དེ་འདྲའི་གི་ཅིག་མཐོང་ཐུབ་ཀྱི་ཡོད་ན། ད་ད་ལྟ་ཁྱེད་རང་གསུང་ཡ་བདེན་པ་རེད། དཀའ་ངལ་མང་པོ་ཡོད་པའི་ནང་ནས་ནམ་རྒྱུན་ཁོ་ཚོས་ད་ང་ཚོ་དཀའ་ངལ་མང་པོ་ཡོད་ན་དེ་གའི་ནང་ནས་སེམས་འཚབ་ཆེ་ཤོས་བྱེད་དགོས་ཡ་ཅིག་ཡོད་རེད་བ། འདི་ག་རེ་རེད་ཟེར་ན་བདེན་པ་བདེན་རྐྱང་རེད། གུང་ཁྲན་ཏང་གི་སྲིད་དབང་འདི་འགྱུར་བ་ཕྱིན་པ་ཡིན་ན་བསམ་བྱས་འདི་ཁོ་ཚོའི་ལས་དོན་གྱི་ཐམས་ཅད་ནང་ནས་ཨང་དང་པོ་བཞག་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ནམ་རྒྱུན་ནས་རྒྱ་ནག་གཞུང་ལ་ཡ་ཏོག་ཙམ་མ་འདོད་པའི་ཨ་ནི་སྒྲ་ཐོན་པ་དང་། ཨ་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་བྱུང་བ་ཡིན་ན་ཁྱོན་ལུང་པ་གཞན་དག་དང་མ་འདྲ་བར་ལམ་སང་ད་ག་བཙོན་འཇུག་བྱས་དྲག་གནོན་བྱས་མེད་པ་བཟོས་བཞག་ཡོད་རེད་པ། དཔེར་ན་ད་རེས་ཏོག་དབྱིབས་ནད་ཡམས་ནང་ལ་ཆ་བཞག་པ་ཡིན་ནའི་ལས། དཔེར་ན་ཨེམ་ཆི་ལི་ཝན་ལིའང་ཟེར་དེ་གྲོངས་པ་རེད། ཨ་ནི་ད་ག་ནང་བདག་གིས་ཁོ་རང་མ་གྲོངས་གོང་ལ་ཡ་ཁྱེད་རང་ཚོ་ག་རེ་བྱས་ནས་དཀྲོག་གཏམ་སྤེལ་གྱི་ཡོད་ཅེས་འཛིན་བཟུང་བྱས་པ་རེད། ད་རེན་ཀྲི་ཆང་འཛིན་བཟུང་བྱས་པ་རེད། ཞུས་ཀྲི་ཡུང་གར་སོང་ཆ་མེད་གྱུར་པ་རེད། ཆིའུ་ཧྲི་ཟེར་ཡ་ཅིག་ཡོད་རེད། གསར་འགོད་པ་དེ་ཚོ་ཚང་མ་མེད་པ་ཆགས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། དངོས་གནས་བྱས་ན་འདི་གས་ཀྱི་རྒྱ་ནག་གུང་ཁྲན་ཏང་སྟོབས་འབྱོར་ལོག་ཡ་གང་ཡང་ཡོད་མ་རེད་དེ། སྲིད་དབང་ལ་དོ་ཕོག་འགྲོ་གི་རེད་བསམ་ཞེད་སྣང་ཡོང་གི་ཡོད་རེད་པ། དེ་འདྲས་རེད། ད་དེ་འདྲས་ཆགས་ཡོང་དུས། ཁོང་ཚོས་དེའི་དོ་ཕོག་ཡོང་གི་འདུག་ཡིན་ནའི་ལས་ད་ལྟའི་གནས་སྟངས་ལ་ཡང་འདུག་སེ་ཕར་ཡོང་རྒྱུ་བསྡད་པའི་དུས་ཚོད་ཐུང་ཐུང་གི་ནང་ལོགས་དང་དེའི་སྔོན་ལ་བྱུང་ཚར་བའི་གནས་ཚུལ་ལ་བལྟས་པ་ཡིན་ན། ལམ་སང་ད་ག་སང་ཉིན་གནངས་ཉིན་ད་ང་ཚོ་མི་མང་པོ་ཅིག་གིས་ལབ་ཡག་གི་གུང་ཁྲན་ཏང་མགོ་ལོག་གི་རེད་ཟེར་གནས་ཚུལ་འདི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་ཡོང་གི་རེད་བསམ་བསམ་འདི་ང་རའི་ངོས་ནས་བལྟས་པ་ཡིན་ན་འདི་ཞེ་དྲག་ཁག་པོ་རེད་བསམ་དྲན་གྱི་མི་འདུག་ད་ཡིན་ནའི་ལས་ཉེན་ཁ་འདི་ཡོད་རེད་པས་ཟེར་ན་ཉེན་ཁ་འདི་དཀའ་ངལ་སྣ་ཚོགས་ཡོད་རེད། ད་ཡིན་ནའི་འདི་གསལ་པོ་ཅིག་ག་རེ་མཁྱེན་དགོས་རེད་ཟེར་ན། ཉེན་ཁ་ཡོད་པ་འདི་ཉེན་ཁ་འདི་དོན་དག་ཐོག་ལ་བབས་རྗེས་ང་མི་གཞན་དག་གི་བསམ་པ་ར་པོ་ཅིག་གིས་ཨ་ནི་དམར་པོའི་ཚོགས་པ་དེ་འགྱུར་བ་ཕྱིན་ནས་རྒྱ་ནག་དམངས་གཙོ་ཆགས་ཀྱི་རེད་པས་ཟེར་ཡ་དེ་དུས་ཚོད་ཐུང་ཐུང་ནང་ལ་ཡ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་རེད། ད་སྤྱིར་བཏང་ཡང་མི་མང་གི་ནང་ན་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡང་རྒྱ་ནག་གཞུང་གི་དཔོན་པོ་ཁ་ཤས་ལ་འགྱུར་བ་བཏང་སོང་ང་། ཉེ་ཆར་ན་ད་རྒྱ་ནག་གི་ཁྲིམས་འཛིན་ལྷན་ཁང་གི་བློན་ཆེན་དགེ་བའི་བཏང་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་ཉེན་རྟོག་ལས་ཁང་གི་འགན་འཛིན་གཞོན་པ་ཡང་ཅིག་ད་ལྐོག་ཟ་རུལ་སུངས་གི་དེ་འདྲའི་ཉེས་འཛུགས་བྱས་སོང་བ། ད་དེ་ཚོ་ཡང་ད་ལྟ་གི་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཅིག་ཞེད་སྣང་ཞིག་གི་སྒང་ནས་འགྱུར་བ་བཏང་བ་རེད། ཡང་ན་ཁོ་རང་ཚོ་གི་ད་འགྲོ་སྟངས་དངོས་གནས་ཞིག་གི་སྒང་ལ་འགྲོ་གི་ཡོད་བསམ་གི་ཡོད་ན། ད་ཉེ་བའི་ཆར་ལ་ཡ་དཔེར་ན་ད་ལྟ་སྤྱི་བདེ་བློན་ཆེན་གཞོན་པ་སུན་ལི་ཅུན། ད་ག་ནང་ལྟར་གྱི་ཁྲིམས་དོན་བློན་ཆེན་ད་ལྟ་དེ་ཧྥུ་ཀྲང་ཧའོ། ད་དེ་གཉིས་གཉིས་དེ་མི་གལ་ཆེན་པོ་རེད་ཅེས་པ། དེ་གཉིས་གཉིས་ཁྱེད་རང་གསུངས་སོང་རེད། འགྱུར་བ་བཏང་བ་རེད། ད་འགྱུར་བ་བཏང་ཡག་གི་རྒྱུ་མཚན་དེ་ལ་ཡ་གཅིག་དེ་ག་རེ་བྱས་པ་རེད་ཟེར་ན། སྒྲིག་ཁྲིམས་ནས་འགལ་བཞག་ཁྲིམས་ནས་འགལ་བཞག་ཟེར་ལབ་ཡོད་རེད། ཡིན་ནའི་སྒྲིག་ཁྲིམས་ནས་ག་འདྲས་འགལ་བ་རེད། ཁྲིམས་ནས་ག་འདྲས་འགལ་བ་རེད། དེ་གས་འདི་འགྲེལ་བཤད་གས་བརྒྱབ་ཡོད་མ་རེད། གཅིག་དེ་ལོ་65་སླེབས་བཞག་རྒས་ཡོལ་ཡིན་ཟེར་ལབ་པ་རེད། རེད་དེ་ལས་ལོ་65་ལས་ཆད་དེ་དེ་ད་ལྟ་གཞན་དག་བློན་ཆེན་ཅིག་བསྡད་ཡོད་རེད། བྱས་ཙང་འདི་རྒྱུ་མཚན་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་འདི་རྒྱུ་མཚན་དེ་འགྲོ་གི་མེད་ན་ད་འོ་ན་ག་རེ་རེད་ཟེར་ལབ་ཡིན་ན། ང་ཚོས་མིག་ཁ་ཕྱེ་བ་རེད་པ་བྱས་བྱས་ལབ་ཐུབ་ཀྱི་མ་རེད་དེ། དེ་གཉིས་གཉིས་ཆར་ལོ་དེ་སྡེ་ཚན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་ནང་གི་སྲིད་ཁྲིམས་ཀྱི་སྡེ་ཚན་དེ་ཆགས་ཀྱི་ཡོད་རེད། སྲིད་ཁྲིམས་ཀྱི་སྡེ་ཚན་ཟེར་ཡག་དེ་གལ་སྲིད་སྤྱོད་པ་རེ་ཞིག་ལོག་པ་ཡིན་ན་ཨ་ནི་གོ་ལག་ལག་པར་ཡོད་བསྡད་མཁན། ཨ་ནི་མི་མང་པོ་བཀའ་བཏང་བ་ཡིན་ན་ཨ་ནི་དུས་གཅིག་ལ་ཡང་འཛོམས་ཆོག་ཆོག་དེ་འདྲས་ཀྱི་ཡོད་དུས་སྲིད་ཁྲིམས་ཀྱི་སྡེ་ཚན་ཟེར་ཡག་དེ་ནང་ལ་དཔེར་ན་ཁྲིམས་ཁང་དང་། སྤྱི་བདེ་དང་། ཨ་ནི་གསང་བའི་ལས་ཁུངས་དེ་དེ་གས་ཡོངས་རྫོགས་དེ་སྲིད་ཁྲིམས་སྡེ་ཚན་ཡིན་དུས། ད་ལྟའི་འགྱུར་བ་བཏང་ཡག་དེ་གཉིས་གཉིས་ཆར་ལོ་དེ་སྲིད་ཁྲིམས་སྡེ་ཚན་གྱི་གནད་ཡོད་མི་སྣ་ཡིན་པ་དང་། ཨ་ནི་དེའི་ཚབ་ལ་ཡང་བཞག་ཡག་དེ་གས་དེ་སྔོན་མ་ཞི་ཅིན་ཕིང་ཁོ་རང་གི་ས་གནས་ལ་ཡང་ལྟ་ཞིབ་ནས་ཆ་ཚང་གཅིག་གི་ཡིད་ཆེས་ཡོད་པའི་མི་དེ་འདྲ་བཞག་སྟངས་ལ་ལྟ་དུས། ད་གལ་སྲིད་ང་ཚོ་ཡིན་ན་ནམ་རྒྱུན་སྲིད་སྒྱུར་ཟེར་གྱི་ཡོད་རེད་པ། དེ་འདྲས་ཀྱི་ཅིག་གལ་སྲིད་སླེབས་པ་རེད་འདི་ཡིན་པ་ཡིན་ན། ཨ་ནི་སྲིད་སྒྱུར་བྱེད་དགོས་ན་འགོ་ཁྲིད་ཁ་ཤས་ཅིག་འགུལ་སྐྱོད་བཏང་དགོས་ན་མ་གཏོགས། ད་ག་ཚོད་མང་ཚོགས་ཀྱིས་འགུལ་སྐྱོད་བཏང་ཐུབ་ཡ་ཡོད་མ་རེད་པ། དེ་འདྲས་ཀྱི་ད་དོགས་པ་རྣམ་རྟོག་གི་ཐོག་ནས་ཨ་ནི་ད་རེས་འདིའི་ནང་ལ་ཡང་དབང་ཆ་བརྟན་པོ་ཡོང་ཡག་དང་། དེ་འདྲས་ཀྱི་ཐོག་ནས་ད་རྡུང་རྡེག་བཏང་ཡག་གི་རིམ་པ་གཉིས་པ་རེད་བརྩི་གི་ཡོད། རིམ་པ་དང་པོ་དེ་ག་རེ་ཟེར་ན་ཀྲོའུ་ཡུང་ཁང་ཁོང་ཚོའི་གྲས་དེ་རེད་པ། ད་ད་རེས་འདིའི་ནང་ནས་རིམ་པ་གཉིས་པ་རེད། ད་དེའི་རྗེས་ལ་ས་གནས་དེ་འདྲས་མང་པོ་བཏང་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་འདི་བྱེད་ཡག་གི་རྐང་གི་རྒྱུ་མཚན་འདི་གུང་ཁྲན་ཏང་རང་གི་སྲིད་དབང་ཟེར་ནས་མི་འདུག་ཞི་ཅིན་ཕིང་གིས་ད་ལྟ་བཟུང་བཞིན་པའི་སྲིད་དབང་ད་ལོ་གཅིག་གཉིས་ཤིག་ཡོད་རེད། དེ་ནས་མུ་མཐུད་བྱས་ཁོ་རང་བསྡད་ཀྱི་རེད་ཟེར་གྱི་ཡོད་རེད། དེ་འདྲས་ལ་ཡ་ད་དོགས་པ་མ་ཡོང་ཡག་དོན་དག་ལ་ཡ་བསམ་བློ་ཨང་དང་པོ་དེ་འདི་བཏང་ཡོད་རེད་བསམ་གྱི་འདུག་ཤེས་མ་གཏོགས་སྤྱི་ཟླ་2་པའི་ནང་ལ་ཞེ་པོ་ཅིག་གི་ཡིད་ཆེས་བྱས་བྱས་ཝུ་ཧན་ལ་ཡ་ཨ་ནི་རྦད་དེ་ནད་ཡམས་སྔོན་འགོག་གི་ཨ་ནི་དབུས་གཞུང་གི་ཚོགས་ཆུང་ནང་གི་འགན་འཁྱེར་མཁན་གཙོ་བོའི་གྲས་ལ་ཡ་བཏང་བ་རེད་པ། ད་དེའི་སྐབས་ལ་ཡིད་ཆེས་ཞེ་པོ་ཅིག་ཡོད་རེད་པ། ད་གློ་བུར་ཐོལ་རྒྱག་ལ་སྤྱི་ཟླ་ཟླ་བ་2་ཀྱི་རྗེས་ལ་འགྱུར་བ་བཏང་དུས་དེའི་ནང་ལ་ཡ་ད་དོགས་པ་ཟ་དགོས་ཡག་གནས་སྟངས་མང་པོ་ཅིག་ཡོད་རེད། ད་ཁྱེད་རང་ག་རེ་དགོངས་ཀྱི་འདུག་གློ་བུར་ཐོལ་རྒྱག་ལ་ཁོ་དགོངས་ཅིག་འགྱུར་བ་བཏང་དགོས་ཡ་དེ་ཞི་ཅིན་ཕིང་གིས་ཁོ་ལ་ཡིད་ཆེས་ཀྱི་ཡོད་པ་མ་རེད། ཡང་ན་ད་ཞི་ཅིན་ཕིང་གི་དཀྱིལ་འཁོར་དེའི་ནང་ན་ཁོ་ད་ལྟ་ཡོད་པ་མ་རེད། ག་འདྲ་ཡིན་ན། དེ་ཞི་ཅིན་ཕིང་གིས་ཉེན་ཁ་མེད་པ་བཟོ་ཡག་གི་དོན་དག་ལ་ཡ་བྱས་པ་རེད་ཟེར་གྱི་ཡོད་རེད། ག་རེ་རེད་ཟེར་ན། གལ་སྲིད་སྤྱི་བདེ་བློན་ཆེན་གཞོན་པས་ཨ་ནི་སྤྱོད་པ་རབ་ཅིག་ལོག་པ་ཡིན་ན། ད་ལྟ་ཁོ་རང་གི་སྐབས་ལ་ཡ་ད་ལྟ་ས་གནས་ཀྱི་སྤྱི་བདེ་མང་པོ་ཅིག་ཁོ་རང་གི་བཀའ་ག་རེ་བཏང་ནས་འགྲོ་གི་ཡོད་རེད། གཅིག་དེ་རེད། གནས་བབ་ཀྱི་ཆ་ནས། གཉིས་ནས་ག་རེ་ཟེར་ན་ཁོ་རང་ད་ལྟ་དེ། སྔོན་མ་ད་ལྟ་དེ་ད་ལྟ་610办公室ཟེར་ཞོར་རེད། སྤྱི་ཟླ་6་པའི་ཚེས་པ་10་ལ་བཙུགས་པའི་ད་དེ་གཙོ་བོ་དེ་ཆོས་འཁོར་སྒོམ་སྒྲུབ་ལ་ཡ་རྡུང་རྡེག་བཏང་མཁན་གྱི་ལས་ཁུངས་དེ་རེད། ད་ག་ནང་ལྟར་གྱི་སྤྱི་བདེའི་ལས་ཁུངས་ནང་ལ་ཡང་ད་ལྟ་港澳台ཟེར་དུས་ཐའེ་ཝན། ཧོང་ཀོང་། མ་ཁའོ་གི་གནད་དོན་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་དེའི་འགན་དེ་ཁོ་རང་ལ་ཡོད་རེད། དེ་འདྲ་ཡིན་དུས་དེའི་ཚབ་ལ་ཡ་ཨ་ནི་མི་གཞན་དག་བཞག་ཡ་དེ་གས་དེ་ལྟ་ཡོང་དུས། ད་གལ་སྲིད་ཁོང་ཚོས་གཅིག་བྱས་པ་ཡིན་ན་བསམ། སེམས་ནང་ལ་ཡ་ད་ཞི་ཅིན་ཕིང་གི་བསམ་བློའི་ནང་ལོགས་ལ་ཡ་ད་ཡག་པོ་ཅིག་ཡོང་ས་མ་རེད་བསམ་བསམ་གི་དེའི་རྣམ་རྟོག་འདི་ཡོད་རེད་ཟེར་བྱས་བྱས་ཆབ་སྲིད་ཉམས་ཞིབ་བྱེད་མཁན་མང་ཆེ་གིས་ལབ་ཀྱི་ཡོད་དུས། ངས་ལྟ་སྟངས་འདི་ལ་ཡ་ཏོག་ཙམ་ཅིག་མོས་པ་རེ་ཡོང་གི་འདུག་ག་རེ་ཟེར་ན་འདིའི་ནང་ལོགས་ལ་ཡ་འདི་འདྲས་ལབ་ཡོད་རེད་པ། ཚིག་ནང་ལོགས་ལ་ཁོ་རང་ཐག་གཅོད་བྱས་པའི་སྐབས་ལ་ཡ་ཨ་ནི་ཀྲོའུ་ཡུང་ཁང་དང་ཀྲོའུ་ཡུང་ཁང་ལ་སོགས་པའི་དུག་རྒྱུན་ཟེར་ཡོད་པ། དུག་རྒྱུན་འདི་ང་ཚོ་ཏང་ནང་ལོགས་ལ་ཡ་གཙང་སེལ་བཟོ་དགོས་ཀྱི་རེད། ཨ་ནི་ལྷག་པར་དུ་ག་རེ་ཟེར་ན་ཁོ་ཚོས་ཅིག་ཏང་ལ་ཡ་བརྩི་བཀུར་མ་བྱེད་ཡ། ཨ་ནི་དབུ་ཁྲིད་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གུས་བརྩི་མེད་པ། ཨ་ནི་ད་ག་ནང་ལྟར་གྱི་མགོ་གཉིས་པ་འཁྲབ་བཞག་ཟེར་དུས། ད་མགོ་གཉིས་པ་ཟེར་དུས་ཞི་ཅིན་ཕིང་ལ་ཡ་ཅིག་གདོང་རབ་ཅིག་བསྟན། མི་གཞན་དག་ལ་ཕྱོགས་གཏོགས་ཅིག་གདོང་ཅིག་བསྟན་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་པ། བྱས་ཙང་འདི་འདྲའི་རྒྱུ་མཚན་ལ་ལྟ་དུས་དེའི་ནང་ཏན་ཏན་ཉེན་ཁ་ཅིག་མཐོང་བྱས་མེད་པ་བཟོས་པ་དེ་གསལ་པོ་རེད་བསམ་གྱི་འདུག་ལགས་སོ། ད་ད་ག་མ་གཞི་ཡང་སྤྱིར་བཏང་གི་མི་མང་དང་ཤེས་ཡོན་ཅན་དེ་འདྲ་གི་ར་ད་ཐེངས་ཀྱི་གནས་སྟངས་འདི་ལ་བརྟེན་ནས་ཅིག་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་། ཨ་ནི་རྒྱ་ནག་གཞུང་གི་བྱེད་སྟངས་དེ་འགྲིག་མ་སོང་ཟེར་ནས་དེ་འདྲའི་གི་ཡོངས་ཁྱབ་ཀྱི་ཡི་གེ་དེ་འདྲའི་མང་པོ་ཅིག་ཕྱི་ལོགས་ཡོང་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་རྒྱ་ནག་མི་མང་གི་ད་ད་ཐེངས་ཀྱི་ཏོག་དབྱིབས་ནད་ཡམས་ཀྱི་རྒྱ་ནག་ལས་བྱུང་བ་དང་དེ་ལས་དོན་བྱེད་ཕྱོགས་ལ་རྒྱ་ནག་མི་མང་གི་བསམ་ཚུལ་ག་འདྲ་འདྲ་བོ་ཞིག་འཛིན་གྱི་ཡོད་ན། ད་རྒྱ་ནག་མི་མང་གིས་དྲང་པོ་རུ་ཞུས་པ་ཡིན་ན་གནས་ཚུལ་ཆ་ཚང་དེ་ཤེས་ཀྱི་མ་རེད་པ། གནས་ཚུལ་ཆ་ཚང་མ་ཤེས་དགོས་དུས། ད་ལྟ་ཁ་ཤས་ཀྱི་བསམ་ཚུལ་ནང་ལོགས་ལ་ཡ་ད་གུང་ཁྲན་ཏང་གིས་ད་རེས་རྒྱ་ནག་གཞུང་གི་སྐུ་མདུན་ལམ་སང་དེ་ག་ཏོག་དབྱིབས་ནད་ཡམས་དེ་རྦད་དེ་མཚམས་བཅད་སོང་། དཔེ་མི་སྲིད་ཡག་པོ་རེད་བསམ་མཁན་དེ་འདྲ་ཡོད་པ་འདྲ། འདི་ག་རེ་ཟེར་ན་རྒྱ་ནག་གཞུང་གིས་ག་རེ་ཟེར་དགོས་རེད། ཁོང་ཚོའི་དྲིལ་བསྒྲགས་བྱེད་སྟངས་ཀྱི་ཐོག་ནས་གང་ལྟར་ཏང་དང་རྒྱལ་ཁབ་ལ་ཡ་ཁེ་ཕན་ཡོད་པ་ཅིག་དྲིལ་བསྒྲགས་བྱེད་ཀྱི་རེད་པ། གཅིག་བྱས། གཉིས་ནས་ཁོང་ཚོས་ནད་ཡམས་དེ་བཀག་པ་ཡིན་ཟེར། གཅིག་བྱས་ན་དངོས་གནས་བཀག་ཡོད་ཀྱི་རེད་པ། ག་རེ་ཟེར་ན་འདི་ད་ཨ་མི་རི་ཀ་བཀག་མ་ཐུབ་ཁོང་ཚོ་བཀག་བཞག་ཟེར་དུས་ཡང་ང་ཚོས་རྒྱ་ནག་ལ་བསྟོད་བསྔགས་གཏོང་གི་ཡོད་ཟེར་བ་ཞིག་འདུག་པ། འདི་སྐད་ཆ་མ་རེད། འདི་ག་རེ་རེད་ཟེར་ན་ཨ་མི་རི་ཀ་ལ་ད་ང་ཚོ་དེ་བསྡད་ཀྱི་ཡོད་དུས་མཁྱེན་གྱི་རེད་བ། དཔེར་ན་སྲིད་འཛིན་གཅིག་ལབ་ཡིན་ནའི་ལས་མངའ་སྡེ་འདི་གའི་དུ་དངོས་གནས་ཀྱི་རང་དབང་དམངས་གཙོ་ཡོད་རེད་བ། དབང་ཆེན་པོ་རེད་བ། བྱས་ཙང་ཁ་རས་རྒྱབ་ཟེར་དུས་ང་ཚོ་ཁ་རས་རྒྱག་གི་མེད་ལབ་ཀྱི་ཡོད་རེད་ད་མི་མང་གིས། ད་ཡིན་ནའི་རྒྱ་ནག་ནང་ལ་སྒང་ནས་བྱིས་ཟེར་མ་བྱས་པ་ཡིན་ན་ལམ་སང་མེ་མདའ་འདེང་གི་རེད། བཙོན་ཁང་ལ་བཅུག་གི་ཡོད་དུས་སྒང་ནས་བཀའ་ག་རེ་བཏང་བཞག་པ་ཡིན་ནའི་ལམ་སང་ད་ག་བཀག་ཡག་དེ་ཚོ་ལས་སྟབས་བདེ་པོ་ཡོད་རེད་བ། འདི་སྒང་ལ་ཆ་ཚང་ཅིག་འཕྲུལ་ཆས་ཀྱི་ཐོག་ནས་དེང་དུས་ཀྱི་ཐོག་ནས་འདི་བཀག་ཡོང་དུས་རྒྱ་ནག་མི་མང་གི་བསམ་བློའི་ནང་ལོགས་ལ་ཡ་ཏན་ཏན་གྱི་ཡག་པོ་བཀག་བསམ་མཁན་དེ་འདྲ་ཡོང་གི་ཡོད་ཟེར། འདི་མང་པོ་ད་གས་མ་རེད། ད་ཡིན་ནའི་ལས་རྒྱ་ནག་རིགས་གཅིག་གི་མི་མང་ནང་ལོགས་ལ་ཡ་ག་རེ་ཡོད་ཟེར་ན་ད་གུང་ཁྲན་ཏང་གི་ད་བྱེད་སྟངས་དེ་འགྲིག་གི་མི་འདུག་ད་རེས་དེའི་ཐོག་ལ་འགྲིག་མ་སོང་ཞེས་སེམས་ནང་ལ་བསམ། ཡིན་ནའི་ཁ་ནས་མར་སྟོན་མ་ཐུབ་མཁན་ཅིག་མང་པོ་ཡོད་རེད། ད་ལྟའི་བྱས་ཙང་རྒྱ་ནག་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་གུང་ཁྲན་ཏང་འགྱུར་བ་འགྲོ་མ་ཐུབ་ཡག་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། གུང་ཁྲན་ཏང་གིས་འགྲིག་གི་མི་འདུག་བསམ་མཁན་དེ་བསམ་པ་གང་ཞིག་ལ་སེམས་ནང་ཉར་བསྡད་པའི་མི་ཞིག་ཕྱི་ལོགས་སྟོན་མ་ནུས་མཁན་གྱི་མི་འབོར་ཤོར་བ་འདི་མང་ཤོས། ད་ཆུང་ཆུང་ད་ལྟ་དཔེར་ན་རན་ཀྲི་ཆང་ཟེར་ཡ་ར་བ་དང་ཞུས་ཀྲི་ཡུང་ཟེར་ཡ་དེ་ཚོ་ཁ་ནས་བསམ་པ་མ་ཟད་པའི་འགྲིག་གི་མི་འདུག་ཟེར་ཕྱི་ལ་སྟོན་ཡག་གི་སྙིང་སྟོབས་ཡོད་བསྡད་པ་དེ། ཕྱི་ལ་སྟོན་ཡག་གི་རྣམ་དཔྱོད་ཡོད་བསྡད་པའི་མི་འབོར་དེ་ཉུང་ཉུང་རེད། ད་རིགས་གཅིག་ག་རེ་ཟེར་ན། དེ་འདྲས་བསམ། ཕྱི་ལ་ལབ་པ་མ་ཚད་པའི་མཛུབ་གུ་གཡུག་ཅིག་བྲིས་མཁན་ཅིག་ཡོད་རེད་བ། དེའི་མི་འབོར་དེ་དེ་ལས་ཉུང་བ་ཡོད་རེད། བྱས་ཙང་དེ་གསུམ་དེ་རྒྱ་ནག་གི་གནས་ཚུལ་ལ་ལྟ་མཁན་ཡིན་ན་དེ་གའི་གསུམ་གྱི་གནད་འགག་དེ་ཧ་ལས་པའི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་གལ་སྲིད་བརྗེ་པོ་ཅིག་ལོག་རྗེས་ད་གིན་ཞུ་ཡག་གི་མི་འབོར་ཉུང་མང་ཤོས་ཅིག་ཡོད་རེད་བ། འདི་བརྗེ་པོ་ལོག་རྗེས་སེམས་ནང་བཤད་ཐུབ་མཁན་བྲིས་ཐུབ་མཁན་བྱུང་བ་ཡིན་ན་ཏན་ཏན་རྒྱ་ནག་འགྱུར་བ་འགྲོ་ཡག་གི་དུས་ཚོད་འདི་ཏན་ཏན་སླེབས་ཀྱི་ཡོད་རེད། ཤེས་མི་ཤེས་ད་ལྟ་བཤད་མ་ནུས་ཡག་དེ་ག་རེ་ཟེར་ན་འུར་ཚོ་བྱས་པ་ད་ག་བཙོན་ཁང་ལ་བཅུག་གི་ཡོད་རེད། གླེང་གི་ཡོད་རེད། སོ་སོའི་གླ་ཆ་མེད་པ་བཟོ་གི་ཡོད་རེད། སྤུ་གུའི་མདུན་ལམ་མེད་པ་བཟོ་དུས་མི་ཚང་མ་ཞེད་བྱས་བསྡད་ཀྱི་ཡོད་རེད་བ། ཞེད་བྱས་བསྡད་ཀྱི་ཡོད་རེད། དེ་ལས་ད་ལྟ་ཅིག་ཡིག་ཐོག་ལ་འཁྱམས་བཞག་ཟེར་ཡ་རེད་བ། ད་ཡི་གེ་དེ་བ་ཅིག་བཀྲམ་བཞག་ཟེར་བར་ལམ་བྱུང་བ་དེ་གས་དེ་ཆ་ཚང་བདེན་པ་ཡིན་མིན་ང་ཚོས་ར་སྤྲོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ལས་དེའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ད་ལྟའི་རྒྱ་ནག་གི་མི་རབས་གཉིས་པའི་འགོ་ཁྲིད་ཀྱི་དཀྱིལ་འཁོར་ཞིག་ཡོད་རེད་བ། དེའི་ནང་ལོགས་ནས་ད་ཞི་ཅིན་ཕིང་གིས་གཙོས་པའི་ད་ལྟའི་རྒྱ་ནག་འགོ་ཁྲིད་ཀྱི་བྱེད་སྟངས་འགྲིག་གི་མི་འདུག་ཟེར་ཡག་གི་བསམ་བློ་ཡོད་པ་འདི་མངོན་གསལ་དོད་པོས་མཚོན་གྱི་ཡོད་རེད། ལགས་རེད། ལགས་སོ། ད་ཐའེ་ཝན་གྱི་གོ་སྐབས་འདི་ཟིན་བྱས་ནས་ད་ཅིག་རྒྱ་ནག་ཁ་གཏད་གཅོག་པ་ཟེར་དེ་ཤུགས་ཆེ་རུ་འགྲོ་གི་འདུག་བ། དམིགས་བསལ་གྱི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དེའི་གི་ད་ཞི་ཅིན་ཕིང་གི་གནོན་ཤུགས་སྤྲད་ནས་ལས་ཀ་ཅིག་བྱས་ཡོད་རེད་ཟེར་ཡ་དང་། ཡང་ཐའེ་ཝན་འདི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་ཞུགས་དགོས་ཟེར་ད་རྒྱལ་སྤྱིའི་སྒང་ལ་དེ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་ད་ཐའེ་ཝན་གྱི་གོ་སྐབས་འདི་ཟིན་བྱས་ནས་ཅིག་ཐའེ་ཝན་དང་རྒྱ་ནག་གཉིས་ཀྱི་འབྲེལ་བ་སྒང་ལ་ཡང་ཐའེ་ཝན་གྱི་གོ་སྐབས་ག་རེ་ཟིན་གྱི་འདུག་བསམ་དགོངས་ཀྱི་ཡོད་ན། ད་རེས་ཏོག་དབྱིབས་ནད་ཡམས་འདི་བྱས། ཨ་ནི་ཏོག་དབྱིབས་ནད་ཡམས་འདི་བྱུང་མ་བྱུང་ཅིག་གི་མཚམས་འདི་ལ་ཡང་དོན་དག་གཉིས་ཅིག་འདིའི་ནང་ལ་ཡང་ཐའེ་ཝན་ལ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན་ད་ལྟ་ཧོང་ཀོང་གི་གནས་ཚུལ་དེ་རེད། ཧོང་ཀོང་གནས་ཚུལ་འདིའི་སྐབས་ཀྱི་རྐྱེན་བྱས་ནས་ཨ་ནི་ད་ཧོང་ཀོང་གི་ག་རེ་ལབ་དགོས་རེད་ཟེར་ན་ང་ཚོ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་འདི་ཁ་ཤས་འགྱུར་བ་འགྲོ་གི་འདུག་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་ལམ་ལུགས་གཉིས་མེད། བྱས་ཙང་ཐའེ་ཝན་ནང་ལ་འདི་འདྲས་བྱས་པ་ཡིན་ན་རྩ་བ་ཉིད་ནས་མཇུག་མ་གཅིག་པ་གཅིག་རྐྱང་ཆགས་ཀྱི་རེད་ཟེར་ཡ་འདིའི་རྐྱེན་བྱས་ནས་ཨ་ནི་ཚའེ་ཡིན་ཝེན་གྱིས་ད་ལྟ་ག་རེ་རེད་ཟེར་ན་གཙོ་བོ་དེ་རྒྱལ་ཁབ་གཅིག་ལམ་ལུགས་གཉིས་དེ་ཁས་ལེན་ཐུབ་ཀྱི་མི་འདུག་ཅེས་ཆབ་སྲིད་ཀྱི་འདོད་ཚུལ་དེ་འདི་རེད་བ། དེ་ལེན་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་ཧོང་ཀོང་ལ་ལྟོས་དང་ཟེར་ཅིག་འདི་ཁོང་ཚོ་ལ་ཡང་ཁེ་བཟང་ཆེན་པོ་ཆགས་ཡོད་རེད། སྲིད་འཛིན་འོས་བསྡུ་དེ་ལས་ཞེ་དྲག་གི་ཕན་ཐོགས་ཆེན་པོ་ཆགས་ཡོད་རེད། གཅིག་དེ། གཉིས་པ་དེ་ག་རེ་རེད་ཟེར་ན་འདི་འདྲས་ཅིག་གི་བརྒྱུད་རིམ་ནང་ནས་ཨ་ནི་ག་རེ་ཟེར་ན་ཚའེ་ཡིན་ཝེན་ལ་ཡང་སྲིད་འཛིན་དེ་ཐོབ་པ་རེད་བ། རྒྱལ་ཁ་དེ། རྒྱལ་ཁ་དེ་ཐོབ་པ་རེད། རྒྱལ་ཁ་ཐོབ་ཚར་རྗེས་ལ་ཡང་ཏོག་དབྱིབས་གནས་ཚུལ་དེ་བྱུང་བ་རེད་བ། ཏོག་དབྱིབས་གནས་ཚུལ་བྱུང་བའི་རྗེས་ལ་ཡང་ཐའེ་ཝན་ནང་ལོགས་ལ་ཡང་ཏོག་དབྱིབས་ཀྱི་བཀག་སྡོམ་དེ་ཧ་ལས་པའི་ཡག་པོ་བྱས་ཡོད་རེད། དེ་བྱས་ཡོད་རེད་ལ། ཁོང་ཚོས་ཐའེ་ཝན་གྱི་ཡིན་ན་ཡང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཡང་ཏོག་དབྱིབས་དང་འབྲེལ་བའི་བསམ་འཆར་བཤད་པ་དེ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་མ་ཉན་པ་རེད་བ། ད་མ་ཉན་པ་རེད། གཞུག་གུ་འདི་ཐའེ་ཝན་གྱིས་བཤད་པ་དེ་རྒྱུ་མཚན་ཡོད་པ་ཅིག་ར་སྤྲོད་བྱུང་བ་དང་གཅིག་ཨ་ནི་གཉིས་ནས་ག་རེ་ཟེར་ན་ཐའེ་ཝན་གྱི་ཏོག་དབྱིབས་ཡག་པོ་ཡོད་པ་དང་གསུམ། ད་སང་ཉིན་གནངས་ཉིན་བདུན་ཕྲག་གཅིག་གཉིས་ཕྱིན་སོང་ན་ཕ་གི་སྲིད་འཛིན་དམ་འབུལ་མཛད་སྒོ། ཨ་ནི་ད་ག་ནང་ད་ཨ་མི་རི་ཀ་གི་གྲོས་ཚོགས་ནང་ནས་ཐའེ་ཝན་གནད་དོན་ཐོག་ལ་ཡ་ཨ་ནི་ཁྲིམས་འདི་གྲོས་འཆམ་བྱེད་ཡ། ཨ་ནི་ད་ག་ནང་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཞུགས་ཡ་ལ་ཡ་རྒྱབ་སྐྱོར་བྱེད་དགོས་བཟོ་ཡ། ད་ད་རེས་འདི་ཐའེ་ཝན་ལ་ཡ་ལམ་འགྲོ་རེ་རྒྱུག་བྱས་བྱས་ཐའེ་ཝན་ལ་ཡ་དཔེ་མི་སྲིད་ཀྱི་ཡག་པོ་བྱུང་བསྡད་ཡོད་རེད། ད་འདི་འདྲས་ཅིག་གི་གནས་ཚུལ་ཡོད་པའི་མུ་དེ་ལ་ཡ་ཕལ་ཆེར་དཔལ་ལྡན་ལགས་ཀྱིས་དོ་སྣང་བྱུང་ཡོད་རེད། ད་ད་ལྟ་རྒྱ་ནག་གི་ད་ལྟ་བོ་ཧའེ་ཟེར་བྱས་ཅིག་མཚོ་གི་གཡས་གཡོན་དུ་བ་ལ་ཡ་ཏོག་ཙམ་ཅིག་དམག་དོན་ཅིག་བྱེད་ཀྱི་ཡོད་པ་འདི་ཐའེ་ཝན་ལ་ཡ་བསྙད་བཀོ་ཡ་རེད་པ་ཅིག་རེད་ཟེར་མི་མང་ཆེ་གིས་ལབ་ཀྱི་ཡོད་རེད། ད་འདི་འདྲས་ཀྱི་ཐོག་ལ་ཡོད་དུས་ཙམ་པ་ལ་ཨ་ནི་ཨ་མི་རི་ཀ་གིས་གཙོས་པའི་འདི་འདྲས་ལ་ཡ་དོ་སྣང་བྱས་བྱས་ད་ཁོང་ཚོའི་ག་རེ་ཟེར་དགོས་རེད། དམག་གི་གྲུ་གཟིངས་ཆེན་པོ་ད་གནམ་གྲུ་བས་སྟོང་ཕྲག་འཕྱུར་ཡ་དེ་ཚོ་ཨ་ནི་ཐའེ་ཝན་མཚོ་ཁ་ལ་ཡ་ད་མི་དུ་མ་སོང་ནས་ཕྱིན་བྱས་སྐོར་ར་རྒྱག་ཡ་ཅིག་ཡོད་རེད་པ། འདི་འདྲས་བྱེད་ཀྱི་ཡོད་རེད། འདི་འདྲས་ཡིན་དུས་ད་རེས་ཀྱི་ དེའི་ནང་ནས་ཐའེ་ཝན་ལ་ཡ་དཔེ་མི་སྲིད་ཡག་པོ་བྱེད་ཐུབ་ཡོད་རེད། ཨ་ནི་ལྷག་པར་དུ་ཐའེ་ཝན་གྱི་ཕྱི་ལོགས་ལ་ཡ་ཁ་རས་བཏང་ཡག་རེད། ཨ་ནི་ད་ག་སྨན་གྱི་དགོས་མཁོ་བཏང་ཡག་རེད། ཨ་ནི་གསར་འགོད་ལྷན་ཚོགས་ཚུགས་བྱས་འགྲེལ་བཤད་རྒྱག་ཡག་དེ་ཚོ་ད་རེས་ཐའེ་ཝན་གྱི་གོ་སྐབས་དེ་ཞེ་པོ་ཅིག་གི་གོ་སྐབས་ཡག་པོ་ལེན་ཐུབ་པ། ཨ་ནི་དུས་ལ་འཁེལ་བ་ལེན་ཐུབ་པ་ཞིག་བྱུང་སོང་བསམ་ས་རེད། ངས་འདི་དྲན་གྱི་འདུག་ལགས་སོ། ད་རྒྱལ་སྤྱིའི་སྤྱི་ཚོགས་དང་སྲིད་གཞུང་ཁག་གིས་ཡང་རྒྱ་ནག་ལ་ལྟ་ཚུལ་ལ་འགྱུར་བ་ཐེབས་ཟིན་པ་འདུག་ད་ལྟའི་བར་དུ་འདས་པའི་ཅིག་ལོ་10་20་རིང་ལ་ད་རྒྱ་ནག་དེ་དཔལ་འབྱོར་ཤུགས་ཆེན་པོ་ཞིག་ཡར་རྒྱས་འགྲོ་དུས་སྒང་ལ་ཅིག་རྒྱལ་སྤྱིའི་སྒང་ནས་རྒྱ་ནག་ལ་བསྟུན་མཁས་ཤུགས་ཆེན་པོ་ཞིག་བྱས་ཡོད་རེད་བ། ད་ད་ལྟ་གི་ཏོག་དབྱིབས་ནད་ཡམས་འདི་ལ་བརྟེན་བྱས་ནས་ཨ་ནི་རྒྱ་ནག་གི་ལས་ཀ་བྱེད་སྟངས་དང་དེ་ཚོ་ལ་ད་ཅིག་རྒྱལ་སྤྱིའི་སྲིད་གཞུང་ཙམ་མ་ཡིན་པར་མི་མང་གི་ངོས་ནས་ཅིག་མ་དགའ་བ་དེ་འདྲའི་ཤུགས་ཆེན་པོ་བྱེད་ཀྱི་འདུག་བ། དེ་བྱས་དུས་སྒང་ལ་ད་ལྟ་གི་ཏོག་དབྱིབས་ནད་ཡམས་འདི་ལ་བརྟེན་ནས་རྒྱ་ནག་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་ལམ་ག་འདྲ་ཆགས་ཀྱི་ཡོད་དགོངས་ཀྱི་ཡོད་ན། ད་དེ་ཏག་ཏག་ཅིག་ལབ་ཐུབ་མི་འདུག་ད་དེ་དེ་ཤག་ག་རེ་ཟེར་ན་སྲིད་གཞུང་མང་ཆེ་གིས་ད་ཏོག་དབྱིབས་རྗེས་ནས་ང་ཚོ་ག་འདྲས་བྱེད་དགོས་རེད་ཟེར་འབྱོར་བ་ད་ཐབས་ཇུས་ཀྱི་སྲིད་ཇུས་ཟིན་ཡག་འདི་ད་སྲིད་གཞུང་མང་ཆེ་གིས་བསམ་བློ་བཏང་གི་ཡོད་འདྲ། དཔེར་ན་ཆ་བཞག་པ་ཡིན་ན་ད་ཏོག་དབྱིབས་རྗེས་ལ་ཡ་ཨ་རི་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་རེད། རེད་པ། ད་ཨ་རི་དང་རྒྱ་ནག་གི་འབྲེལ་བ་ག་རེ་ཆགས་ཀྱི་རེད་ཟེར་དུས་ཁོང་ཚོའི་ཚོང་དོན་གྱི་འབྲེལ་བ་དེ་འབྲེལ་བ་ཆགས་ཀྱི་རེད་པ། འདིའི་ནང་ནས་ད་ལྟའི་སྲིད་འཛིན་ཁྲོམ་སྤྱི་ཟླ་11ནང་ལ་མུ་མཐུད་བསྡད་ཐུབ་དང་མ་ཐུབ་དེ་ལས་འབྲེལ་བ་ཞེ་པོ་ཆགས་ཀྱི་ཡོད་རེད་པ། ད་རྒྱ་ནག་གི་ཏོག་དབྱིབས་ཙམ་མ་ཡིན་པའི་གཞི་རྩའི་རྒྱ་ནག་གི་འདས་པའི་ལོ་30་40ནང་ལ་ཁ་ཡོད་ལག་ཡོད་ཀྱི་དངོས་གནས་དཔལ་འབྱོར་དེ་ཡར་རྒྱས་ཕྱིན་མི་འདུག་དངོས་ཡོད་གནས་ཚུལ་རེད་པ། དེའི་ཡར་རྒྱས་ཕྱིན་ནས་འཛམ་བུ་གླིང་མང་པོ་ཅིག་ཨ་མི་རི་ཀ་གིས་གཙོས་པའི་དང་པོ་ཁོང་ཚོའི་འཆར་གཞི་ག་རེ་ཟེར་ན་རྒྱ་ནག་ལ་ཡང་ང་ཚོ་འབྲེལ་བ་བྱེད་ཡ་འདི་ཨ་ནི་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་བྱས་ནས་ཨ་ནི་རྒྱ་ནག་དེ་ཡང་ཅིག་ག་རེ་ཟེར་ན་འཛམ་བུ་གླིང་གི་དམངས་གཙོའི་གི་ཨ་ནི་འགྲོ་ལམ་འདི་ནང་ཁྲིད་ཀྱི་ཡིན། དེ་འདྲ་ཡིན་དུས་ང་ཚོ་འབྲེལ་བ་བྱེད་དགོས་ཀྱི་འདུག་ཟེར་ཁོང་ཚོས་ལབ་རེད་པ། རེད། དེ་ལས་ད་ད་ལྟ་འཛམ་བུ་གླིང་གི་དམངས་གཙོའི་ནང་ལ་འགྲོ་ཡག་ཁྲིད་ཐུབ་ཡག་ཟེར་དེ་རྩིས་ལོག་ཐེབས་པ་བཟོ་འདྲ་བྱས་རེད། གལ་ཁྲིད་མ་ཐུབ་མ་ཚད་པའི་ད་དུང་གུང་ཁྲན་ཏང་ཤུགས་ཆེར་བཏང་ཡག་ལ་ཤུགས་བརྒྱབ་དུས་ད་ཕྱོགས་གཞན་དག་ཅིག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་ཨ་མི་རི་ཀ་གིས་གཙོས་པའི་དེ་ཚོས་རྦད་དེ་རྒྱ་ནག་འདི་གུང་ཁྲན་ཏང་གི་དམར་ཤོག་ཚོགས་པ་བརྟན་པོ་ཡོང་ཡག་རོགས་པ་བྱས་པ་རེད་པས་ཟེར་བྱས་དྲི་བ་དེ་འདྲས་ཡོང་གི་ཡོད་རེད་པ། དཔེར་ན་ཆ་བཞག་པ་ཡིན་ན་89འི་ལོ་ལ་ཡ་ཨ་ནི་ད་ལྟ་འདི་སྲིད་འཛིན་ཁི་ལིན་ཏོན་གྱི་སྐབས་ལ་ཡ་ཨ་ནི་སློབ་ཕྲུག་གི་དོན་རྐྱེན་བྱུང་ནས་རྒྱལ་སྤྱིའི་གནོན་ཤུགས་འཕྲད་བཞིན་པའི་སྐབས་འདི་ལ་ཨ་ནི་རྒྱལ་སྤྱིའི་ཚོང་འབྲེལ་ཆག་ཡང་གི་ཆ་རྐྱེན་དེ་སྤྲད་ནས་ཨ་ནི་འཛམ་གླིང་དེའི་འཕྲོད་བསྟེན་སྒྲིག་འཛུགས་ནང་ལ་ཞུགས་བྱས་དེ་ནས་ཀྱི་ཨ་ནི་རྒྱ་ནག་དང་ཨ་ལོག་བརྒྱབ་པ་རེད་པ། འདི་ཟེར་གྱི་ཡོད་ད་ཁག་ཅིག་ད་ཡང་ཁག་ཅིག་ག་རེ་ཟེར་གྱི་ཡོད་རེད་ཟེར་ན་རྒྱ་ནག་ལ་ཡང་མུ་མཐུད་ཀྱི་གནོན་ཤུགས་སྤྲད་བསྡད་བྱས་དེ་འདྲས་མཁྲེགས་པོ་བྱས་བྱས་གྲོགས་མེད་ཁེར་རྐྱང་བྱས་བཞག་པ་ཡིན་ན་ཨ་ནི་རྒྱ་ནག་གི་གཅིག་སྡུད་སྲིད་དབང་འདི་མུ་མཐུད་ཀྱི་སྡུག་རུ་འགྲོ་ཡ་མི་ཤེས་ཡར་འགྲོ་གི་མ་རེད་ཟེར་འདི་ལབ་གི་ཡོད་རེད། ད་རེད་དེ་འཛམ་བུ་གླིང་གི་འབྲེལ་བ་ཟེར་ཡ་དེ་ང་ཚོ་དུས་ཚོད་དུས་ཚོད་ལ་ཡང་འགྱུར་བ་འགྲོ་ཡ་ཡིན་དུས་འདི་འདྲས་ཀྱི་འགྲོ་གི་རེད་ཟེར་བྱས་ང་ཚོས་ལབ་ཐུབ་གི་མ་རེད་དེ། ད་འཛམ་བུ་གླིང་དཔེར་ན་ཨ་རི། ཨོ་སི་ཀྲེ་ལི་ཡ། ད་ད་ག་ནང་དང་ཨིང་ལན། ཡུ་རོབ། འཇར་མ་ནི། ཇ་པན། རྒྱ་གར་ལ་སོགས་པའི་ད་མང་པོ་ཅིག་ལ་ཏོག་དབྱིབས་མ་བྱུང་སྔོན་ནས་མང་པོ་ཅིག་གི་བསམ་བློའི་ནང་ལ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་དཔལ་འབྱོར་གྱི་ཁེ་ཕན་རྐྱང་རྐྱང་ལ་བལྟས་བྱས་བྱས་རྒྱ་ནག་ལ་བསྟུན་མཁས་ཆེ་དྲགས་པ་ཡིན་ན། ཨ་ནི་རྒྱ་ནག་གིས་ད་རྒྱ་གར་སྐད་དུ་མ་སོང་ནས་རྦད་དེ་ད་ད་ཟིན་བྱས་ཁོང་ཚོ་རྒྱ་ནག་གི་གཉིད་ལམ་སད་འབྱོར་བ་འཛམ་བུ་གླིང་གི་ད་ཁྱོད་དབང་བསྒྱུར་ཡག་གི་བསམ་བློ་བཏང་ཡག་དང་། ཨ་ནི་ལྷག་པར་དུ་ཁོང་ཚོས་ག་རེ་ཟེར་ན་དཔལ་འབྱོར་རྐྱང་རྐྱང་བསྟན་པ་ཡིན་ན་ང་ཚོའི་རྒྱལ་ཁབ་སོ་སོའི་ནང་ལོགས་ཀྱི་བདེ་འཇགས་ལ་ཡང་གནོད་སྐྱོན་ཆེན་པོ་འདུག་ཅེས་ད་འདི་བར་ལམ་ནས་ཅིག་གཉིད་སད་ཡོད་རེད། འདི་གཉིད་སད་པའི་རྒྱུ་མཚན་ལ་བརྟེན་ནས་དཔེར་ན་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་གཙོས་པའི་ལུང་པ་མང་པོ་ཅིག་གི་ནང་ལོགས་ལ་ཡང་ཁུང་ཙི་བསྟི་གནས་ཟེར་ཡ་བཙུགས་པ་དེ་ད་སྒོ་རྒྱག་གི་ཡོད་རེད་པ། འདི་སྒོ་རྒྱག་ག་རེ་ཟེར་བ་ཟེར་ན་ད་འདི་རིག་གཞུང་ཁྱབ་པའི་དོན་དག་རེད་མི་འདུག་འདི་ག་རེ་ཟེར་ན་གུང་ཁྲན་ཏང་གི་ལྟ་གྲུབ་དང་བསམ་བློ་འདི་སྤེལ་ཡ་དོན་དག་རེད་ཤག་འདི་ག་རེ་ཟེར་ན་རིགས་གཅིག་མཁས་པའི་ཁྱབ་ཁོངས་ནང་ལ་རེད་མི་འདུག་ཅེས་ཨ་མི་རི་ཀ་གི་ཨ་ནི་མཁས་དབང་གི་ཨ་ནི་ཚོགས་པ་གཅིག་གིས་ཞིབ་འཇུག་སྙན་ཐོ་རང་བྲིས་བྱས་དེ་འདྲས་ཆགས་བསྡད་ཡོད་རེད་པ། ད་འདིའི་སྒང་ལ་ད་རེས་ཏོག་དབྱིབས་འདི་ཞིག་བརྒྱབ་ཡོང་དུས་ཏན་ཏན་རྒྱ་ནག་ལ་ཡང་འབྲེལ་བ་བྱས་ཏེ་མི་ཚོས་ཟོན་བྱེད་ཡག་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། ད་ཡིན་ནའི་དཔལ་ལྡན་ལགས་མཁྱེན་གྱི་རེད། འཛམ་བུ་གླིང་ཚང་མ་ད་ག་རེད་པ། སོ་སོའི་ཁེ་ཕན་ལ་ཐུག་ཡོང་དུས་ཡང་འཛམ་བུ་གླིང་ཟེར་ཡ་དེ་ཕར་དེ་བཞག་སོ་སོ་རང་བསམ་སྟངས་དེ་ཡང་ག་འདྲས་རུ་བྱས་ཡོང་དེའི་ད་ལྟ་ཚོད་དཔག་ཐིག་ཡག་ཅིག་ཁག་པོ་རེད། རེད། ཀུན་དགའ་ལགས་ཀྱིས་ད་གསུངས་པ་ནང་བཞིན་གྱི་ཆབ་སྲིད་ཀྱི་འགྱུར་བ་ཟེར་ཡ་དེ་ད་འགྱུར་བ་ལམ་སང་ལམ་སང་འགྲོ་ཡ་ཅིག་རེད། སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་སྒང་ནས་འགྲོ་བཞག་གི་རེད་པ། རེད། ད་ཡིན་པ་ཡིན་ན་ད་ཐེངས་ཀྱི་གནས་སྟངས་འདི་གི་རྒྱ་ནག་རང་གི་ཕྱོགས་ནས་ཡིན་ན་ར་དེ་གི་ཞེད་སྣང་ཞིག་ཡོད་པ་ཅིག་ཉེ་བའི་བདུན་ཕྲག་གཉིས་ཀྱི་སྔོན་ན་རོའི་ཊར་གསར་སྤེལ་ཁང་གི་གནས་ཚུལ་ཅིག་སྤེལ་སོང་བ་དེའི་ནང་ནས་བྱས་ཡིན་ན། རྒྱ་ནག་གཞུང་གི་ཡིད་ཆེས་ཡོད་པའི་ཞིབ་འཇུག་སྡེ་ཚན་ཅིག་གིས་ཞིབ་འཇུག་བྱས་བྱས་ནས། ད་ད་ཐེངས་ཀྱི་རྒྱུ་རྐྱེན་འདི་ལ་བརྟེན་ནས་འཛམ་གླིང་གིས་རྒྱ་ནག་ལ་དགྲར་འཛིན་དང་། རྒྱ་ནག་གི་ཐོག་ལྡོག་ཕྱོགས་ཀྱི་ཅིག་ནུས་པ་མང་པོ་ཞིག་ཐོན་གྱི་རེད། དཔེར་ན་ཕྱི་ལོ་1989ལོ་ད་འཛམ་གླིང་གི་རྒྱ་ནག་ག་མཐོང་ཕྱོགས་ཅིག་ཡོད་དེ་ཡང་བསྐྱར་ཡོང་གི་རེད། དེ་ལ་གྲ་སྒྲིག་བྱེད་དགོས་པ་རེད་ཟེར་དེ་འདྲའི་གི་ཅིག་སྙན་ཐོ་ཅིག་བཏོན་ཡོད་རེད་ཟེར་དེ་འདྲའི་གི་གསར་འགྱུར་ཅིག་སླེབས་སོང་། ཨ་ནི་ཀུན་དགའ་ལགས་དངོས་གནས་བྱས་རྒྱ་ནག་གི་འགོ་ཁྲིད་དང་རྒྱ་ནག་གི་ཅིག་སྲིད་གཞུང་གི་དེ་ཧ་གོ་ནས་ཅིག་གདོང་ལེན་གྱི་གྲ་སྒྲིག་བྱེད་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ད་འདི་དེ་དུས་རོའི་ཊར་སི་ནང་ལ་ཡ་ཏན་ཏན་དུ་སྤྱིར་བཏང་དཔལ་ལྡན་ལགས་ཀྱིས་རོའི་ཊར་སི་ཟེར་དུས་ག་རེ་ཟེར་ན་དབྱིན་ཇིའི་ཚགས་པར་རེད་པ། དབྱིན་ཇིའི་གསར་ཁང་ཅིག་རེད། ཨ་ནི་རོའི་ཊར་སི་དེ་ད་རོའི་ཊར་སི་དང་BBC་དང་ནིའུ་ཡོག་ཊའིམ་སི་ནམ་རྒྱུན་བཤད་ཚུལ་ག་རེ་ཡོད་རེད་ཟེར་ན། ད་ཉུང་མཐའ་ལ་འབྱུང་ཁུངས་གཉིས་གསུམ་ཅིག་རག་མ་ཐུབ་ན་གནས་ཚུལ་སྟོན་གྱི་མ་རེད་ཅེས་སྐད་གྲགས་རེ་ཅིག་ཡོད་རེད་པ། ད་ད་རེས་འདི་ན་རོའི་ཊར་སི་གི་ལབ་ཡག་དེ་ག་རེ་ཟེར་ན་ཁོང་ཚོ་རང་ལ་ཡ་ཡིག་ཆ་དེ་ལག་པར་རག་ཡོད་མ་རེད། ཡིན་ནའི་ལས་འདི་འདྲ་འདུག་ཟེར་ཁོང་ཚོའི་གནས་ཚུལ་ཤེས་ཡག་འདི་ན་ད་རྡོག་རྡོག་སྙིང་པོ་འདི་ད་ལྟ་དཔལ་ལྡན་ལགས་གསུངས་སོང་རེད། འདི་སྟོན་མཁན་དེ་སུ་རེད་ཟེར་ན་སྟོན་མཁན་གྱི་ལས་ཁུངས་འདི་གནད་འགག་ཆེན་པོ་ཅིག་རེད། འདི་ག་ཟེར་ན་རྒྱ་ནག་དེང་རབས་རྒྱལ་སྤྱིའི་འབྲེལ་ལམ་ཞིབ་འཇུག་ཁང་ལས་ཁུངས་ཚད་མཐོ་པོ་ཅིག་དང་འདིའི་ལྟ་རྟོག་བྱེད་མཁན་འདི་སུ་རེད་ཟེར་ན་ད་国家安全部། རྒྱལ་ཁབ་བདེ་འཇགས་ལྷན་ཚོགས་ལྟ་རྟོག་བྱེད་ཀྱི་ཡོད་དུས་དེའི་ནང་ལ་ཞིབ་འཇུག་བྱེད་མཁན་ཁོ་རང་300་ལྷག་ཙམ་ཡོད་རེད། ལས་ཀ་བྱེད་མཁན་དང་ཚང་མ་བསྡོམས་པས། ད་ཁོང་ཚོས་ཏན་ཏན་གྱི་གནས་ཚུལ་འདི་འདྲས་ཅིག་རྒྱ་ནག་གཞུང་ལ་ཡང་སྤྲད་ཡོད་རེད་བསམ་གྱི་འདུག་ངས། རྒྱུ་མཚན་ག་རེ་ཟེར་ན་ཕྱི་སྲིད་ལས་ཁུངས་ལ་ཡང་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་སྒང་ལ་ཡང་ད་ལྟ་CNN་གི་གསར་འགོད་པས་སྐད་ཆ་དྲིས་དུས་ཕྱི་སྲིད་ལས་ཁུངས་ལན་བརྒྱབ་ཡོད། ཁྱེད་རང་གི་ལབ་ཡག་གི་སྙན་ཞུ་འདི་ད་ལྟ་ངས་མཐོང་མ་སོང་ཟེར་ལབ། དེ་མིན་ཕྱིན་འདི་བདེན་པ་མ་རེད་ཟེར་ལབ་ཡོད་མ་རེད་གཅིག། གཉིས་ནས་རྒྱ་ནག་ད་ལྟ་འདི་ཁོང་ཚོའི་ཞིབ་འཇུག་ཚོགས་པ་འདི་ཡིས་འོ་ད་རོའི་ཊར་སི་གིས་ལབ་དེ་བདེན་པ་མ་རེད། ང་ཚོ་འདི་འདྲས་བྱས་མེད་ཟེར་ལབ་ཡོད་མ་རེད། དེ་འདྲས་ཡིན་དུས་འདི་ཏན་ཏན་སྤྲད་ཡོད་རེད། ད་འདི་ཡིན་དུས་འདིའི་འདི་ལ་ཡ་ད་གཙོ་བོ་དེ་ག་པར་རག་ལས་རེད་ཟེར་ན་ཞི་ཅིན་ཕིང་བསམ་བཏང་ན་རག་ལས་རེད། ད་འདི་འདྲས་ཡིན་དུས་འདི་གདོང་ལེན་བྱེད་ཕྱོགས་ཐོག་ལ་ཡ་ག་འདྲས་བྱས་བྱས་གཏོང་བྱེད་ཀྱི་རེད། འདི་གནད་འགག་ཆེན་པོ་ཆགས་ཡོད་རེད། འདི་བདག་པོ་ཁྱོན་ནས་མ་བརྒྱབ་བྱེད་ཀྱི་རེད་པས་ཟེར་ན་བྱེད་ཀྱི་རེད་བསམ་གྱི་མི་འདུག་ག་རེ་ཟེར་ན་དེ་ཚོའི་ནང་ལོགས་ལ་ཡ་ཆེད་མངགས་ཁོ་རང་གླ་ཆ་བརྒྱབ་བྱས་བཙུགས་བཞག་ཡོད་རེད་པ། ཁོ་ཚོའི་དྲ་རྒྱའི་ནང་ལ་བལྟས་པ་ཡིན་ནའི་ལས་ཡོ་རོབ་ཀྱི་འབྲེལ་བ། ཨེ་ཤེ་ཡ་གི་འབྲེལ་བ། ཤར་ལྷོ་ཨེ་ཤེ་ཡའི་འབྲེལ་བ་ཞིབ་འཇུག་མང་པོ་བྱས་ཡོད་རེད། བིག་བིག་བིག་བྱས་བྱས། ད་དེ་ཡིན་དུས་ད་དེ་ཞིབ་འཇུག་བྱས་ཡོང་དུས་ད་གདོང་ལེན་བྱེད་ཡག་གི་བསམ་བློའི་ནང་ལོགས་ལ་ད་གིན་ང་ཚོ་སྔོན་ལ་ཡ་ཞུས་པའི་བཀའ་མོལ་དེ་རེད། གདོང་ལེན་བྱེད་དུས་ཨང་དང་པོ་དེ་ག་རེ་བསམ་བློ་བཏང་གི་རེད་ཟེར་ན། ག་འདྲས་ཅིག་བྱས་པ་ཡིན་ན། གུང་ཁྲན་ཏང་གི་སྲིད་དབང་དེ་མུ་མཐུད་གནས་ཐུབ་ས་རེད་ཟེར་གྱི་ཡོད་རེད་པ། འདི་དང་པོ་བསམ་བློ་བཏང་གི་རེད་མ་གཏོགས་ང་ཚོས་འདི་འདྲས་ཅིག་བྱས་པ་ཡིན་ན། མི་མང་ལ་ཡང་ཁེ་ཕན་ག་རེ་ཡོང་ས་རེད། མི་མང་ལ་བརྡབ་གསིག་ག་རེ་འགྲོ་གི་རེད། ད་འདི་གཅིག་སྡུད་རིང་ལུགས་ཀྱི་བསམ་བློའི་ནང་ལོགས་ལ་ཡང་སྤྱིར་བཏང་བསམ་བློ་འདི་བཏང་གི་མ་རེད། ད་དངོས་གནས་ཀྱི་ཀླད་པ་ཡོད་མཁན་ཅིག་དང་སྤྱང་པོ་ཡོད་མཁན་ཅིག་ཡིན་པ་ཡིན་ན། འཛམ་བུ་གླིང་གི་མི་རྒྱལ་ཁབ་མང་འགྲོ་ས་དེ་ལ་ཕྱིན་བྱས་ག་རེ་རེད་ཟེར་ན། དཔེར་ན་འདི་ཡོད་རེད་པ། ད་ལྟའི་རྒྱ་ནག་གི་ག་རེ་ཟེར་ན་གུང་ཁྲན་ཏང་གིས་ཨ་ནི་འགོ་ཁྲིད་བྱས་དཔལ་འབྱོར་འདི་མ་རྩ་རིང་ལུགས་ནང་ལྟར་བཟོ་ཐུབ་རེད་པ། བཟོ་ཐུབ་ས་ལ་མེད་པ་ལ་གུང་ཁྲན་ཏང་གི་འགོ་ཁྲིད་ནི་ཆབ་སྲིད་དེ་ཡང་དེང་རབས་ཀྱི་མ་རྩ་རིང་ལུགས་ཆབ་སྲིད་ནང་ལྟར་བློ་ཁོག་བྱས་ནས་བཟོ་མ་ཐུབ་པའི་རྒྱུ་མཚན་གང་ཡང་མེད་པ། ཆབ་སྲིད་བཟོ་ཐུབ་ས་ལ། དཔལ་འབྱོར་བཟོ་ཐུབ་ས་ལ་ཆབ་སྲིད་བཟོ་མ་ཐུབ་མཁན་ཡོད་མ་རེད་པ། བྱས་ཙང་འདི་འདྲ་ཡིན་དུས་འདིའི་ནང་ལ་ཡང་འགྱུར་བ་ཅིག་བཏང་པ་ཡིན་ན། ཨ་ནི་སྔོན་མ་སྐྱབས་མགོན་རིན་པོ་ཆེས་བཀའ་གནང་གནང་རེད། གང་ལྟར་རྒྱ་ནག་ནང་ལོགས་ལ་ཡང་ད་དངོས་གནས་ག་རེ་དགོས་ཀྱི་འདུག་ཟེར་ན། བཟང་སྤྱོད་ཀྱི་ཐོག་ནས་ད་རིག་གནས་གསར་བརྗེ་བཟོ་འདྲ་ཅིག་དགོས་ཀྱི་འདུག་འདི་བྱུང་བ་ཡིན་ན་ཨ་ནི་རྒྱ་ནག་ལབ་ཚར་དུས་འཛམ་བུ་གླིང་སྤྱི་ཚོགས་ནས་གཅིག་ནས་དཔལ་འབྱོར་ཡོད་པ། གཉིས་ནས་ཨ་ནི་རྒྱ་ནག་ལབ་དུས་མཐོང་ཅིག་སླེབས་ཀྱི་རེད་པ། ད་ལྟ་རྒྱ་ནག་ལ་དགའ་པོ་བྱས་ཏེ་དངུལ་རང་གི་རེད་པ། དངུལ་རང་མི་ཤེས་སེམས་ནང་ནས་རྒྱ་ནག་ཟེར་དུས་མི་མང་ཆེ་བས་དྲང་པོ་བཤད་པ་ཡིན་ན་དགའ་པོ་ཡོད་མ་རེད། ད་དེ་འདྲས་ཀྱི་ད་འགྲོ་ཐུབ་ཡག་འདི་འགྲོ་ཐུབ་དང་མ་ཐུབ་རྒྱ་ནག་དེ་ལམ་ཁ་ཡག་པོ་ཅིག་ལ་ཁྲིད་ཀྱི་རེད་པས། ཡང་ཁ་སྡུག་པོ་ཅིག་ལ་ཁྲིད་ཀྱི་རེད་པས། ད་དེ་གས་འདི་ཆ་ཚང་ལོག་འདི་ཞི་ཅིན་ཕིང་ལག་པ་ཡོད་རེད། དམངས་གཙོ་ནི་ཤུགས་ཆེན་པོ་གང་ཡང་ཡོད་མ་རེད་པ། ད་ཁོ་རང་གིས་ག་འདྲས་ཅིག་ཁྲིད་ཀྱི་རེད། འདི་ད་དེའི་ནང་ལ་ཡང་རག་ལས་རེད་པ། རེད། ད་གང་ལྟར་ཀྱང་རྒྱ་ནག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ཏོག་དབྱིབས་ནད་འབུ་འདི་གི་འཛམ་བུ་གླིང་གི་ལྟ་ཕྱོགས་ནས་ཡིན་ན་རེད། རྒྱ་ནག་ནང་ལོགས་ནས་ལྟ་ཕྱོགས་ན་རེད། ད་ག་དུས་ཡིན་ན་ཅིག་སྲིད་གཞུང་གང་དང་གང་ལ་དཀའ་ངལ་དང་འགྱུར་བ་ཕྱིན་དུས་སྒང་ལ། དེའི་འོག་ན་དེ་ལ་འཐབ་རྒོལ་བྱེད་མཁན་དང་དེ་ཚོ་གི་གོ་སྐབས་དེ་ལེན་ཡ་དེ་ཡང་གལ་ཆེན་པོ་རེད། དེ་བྱེད་དུས་སྒང་ལ་གོ་སྐབས་ཡོད་རེད་ཟེར་ད་ངས་ཞུ་གི་མེད། ཡིན་པ་ཡིན་ན་ད་བོད་མི་གི་ཕྱོགས་ནས་ད་ལྟ་གི་ཏོག་དབྱིབས་ནད་འབུ་འདི་ལ་བརྟེན་ནས་རྒྱ་ནག་ལ་རྒྱལ་སྤྱིའི་མཐོང་ཚད་དང་ཅིག་འགྱུར་བ་ཅིག་འགྲོ་བཞིན་པའི་སྐབས་འདི་ལ་ང་ཚོ་གི་གོ་སྐབས་ག་རེ་ལེན་ཡ་ཡོད་རེད། ད་དེ་དེ་ཤ་ཅིག་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་འདུག་ལ། གླེང་སློང་བྱེད་ཀྱི་འདུག་ཏན་ཏན་དོ་སྣང་བྱེད་དགོས་ཡ་རེད། རེད་པ། ད་འདི་གོ་སྐབས་ཟེར་འདི་རེད་པ། རྒྱལ་ཁབ་ཡོད་མཁན་ཅིག་གི་གཞུང་ཅིག་གིས་བལྟས་པ་ཡིན་ན་གོ་སྐབས་ག་རེ་ཡོད་རེད་ཟེར་ཡ་ལྟ་སྟངས་གཅིག་དང་། ད་བཙན་བྱོལ་ལ་བསྡད་བསྡད་མཁན་གྱི་གཞུང་གཅིག་གི་སྒྲིག་འཛུགས་གཅིག་གི་གོ་སྐབས་ག་རེ་ཡོད་རེད། ག་རེ་ལེན་ཡ་ཡོད་རེད། ལྟ་སྟངས་འདི་གཉིས་ཕན་ཚུན་ལ་ཡ་ས་དང་གནམ་གྱི་ཁྱད་པར་ཡོད་རེད་བསམ་གྱི་རེད། དཔེར་ན་ཨ་མི་རི་ཀ་ལྟ་བུ་ཡིན་པ་ཡིན་ན། ཨོ་སི་ཀྲེ་ལི་ཡ་གཞུང་ལྟ་བུ་ཡིན་པ་ཡིན་ན། ཁོ་རང་རྦད་དེ་རྒྱལ་ཁབ་ཅིག་གི་བསམ་སྟངས་ག་རེ། ང་ལ་ས་ཆ་ཡོད་རེད། ང་ལ་དམག་མི་ཡོད་རེད། ང་ལ་ཆ་ཚང་ཡོད་པའི་ཐོག་ནས་ཨ་ནི་ངས་ད་རེས་འདི་ནང་ལ་གོ་སྐབས་གསར་པ་ཡོད་རེད། ག་འདྲས་ལེན་དགོས་རེད་ཟེར་བསམ་སྟངས་དང་གཅིག་རེད་པ། ད་ང་ཚོའི་གནས་བབ་དེ་ག་རེ་ཟེར། ང་ཚོ་ས་ཆ་བར་དེ་གང་ཡོད་མ་རེད། དེ་ཡིན་དུས་ང་ཚོ་གོ་སྐབས་ཡོད་མ་རེད་ཟེར་གོ་མ་རེད། གོ་སྐབས་ཡོད་པ་ཡིན་ན་ང་ཚོ་གོ་སྐབས་ལེན་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ནང་ང་རས་བལྟས་པ་ཡིན་ན་གོ་སྐབས་ག་རེ་ཡོང་གི་རེད་ཟེར་ན། དཔེ་ཆ་བཞག་པ་ཡིན་ན། དཔེར་ན་རྒྱ་ནག་ལ་ཡ་མ་དགའ་མཁན་གྱི་གཞུང་འདི་མང་རུ་ཕྱིན་པ་ཡིན་ན། ངས་དཔེ་མཚོན་འདི་ཞུ་དགོས། དཔེར་ན་ཨོ་སི་ཀྲེ་ལི་ཡ་གྲོས་ཚོགས་ཆ་བཞག་པ་ཡིན་ན། ནམ་རྒྱུན་བོད་དོན་སྐོར་བཤད་དུས་བོད་དོན་སྐོར་བཤད་པ་དང་དོ་སྣང་བྱེད་མཁན་གྱི་གྲོས་ཚོགས་འཐུས་མི་15་ཡོད་པ་ཡིན་ན། ད་ད་རེས་གོ་སྐབས་ཟིན་བྱས་གྲོས་ཚོགས་འཐུས་མི་20་ཆགས་ཡ་རེད་བ། 27་ཆགས་ཡ། 30་ཐམ་པ་ཆགས་ཡ་གོ་སྐབས་འདི་ཏན་ཏན་ཡོད། དེ་གོ་སྐབས་དེ་ལེན་དགོས་རེད་པས་ཟེར་ན། ཡོད་ན་ལེན་དགོས་རེད། མ་ལེན་ན་ང་ཚོ་ལ་གྱོང་རེད། གཅིག་བྱས། ད་གོ་སྐབས་འདི་ལེན་ནས་ང་ཚོ་ལ་ཡང་ཕན་ཐོགས་ག་རེ་ཡོང་གི་རེད། དོན་དག་གཅིག་འདི་རེད་བ། ད་གཉིས་ནས་ད་གིན་ང་ཚོས་ཟེར་ཡ་དེ་རེད། དཔེར་ན་ཞི་ཅིན་ཕིང་འགྱུར་བ་ཕྱིན་པ་ཆ་བཞག་འགོ་ཁྲིད་གཞན་དག་ཞིག་སླེབས་པ་ཡིན་ན་སུ་སླེབས་ཀྱི་རེད་ཚོད་དཔག་ཐིག་གི་མ་རེད་དེ། རྒྱ་མི་ཅིག་ཡིན་པ་ཐག་ཆོད་རེད་བ། ད་འདི་སླེབས་པ་ཡིན་ན་ད་ང་ཚོ་ག་རེ་གོ་སྐབས་རག་ཡ་ཡོད་རེད། གཅིག་དེ་རེད། ད་དེ་ལས་ཆེ་ཙམ་རེ་ཅིག་ང་ཚོས་གཉིད་ལམ་ཡག་པོ་རེ་ཅིག་ཕར་བཏང་བ་ཡིན་ན། གུང་ཁྲན་ཏང་སྟོབས་ལྕོག་ལོག་པ་ཆ་བཞག་ད་ཡོད་མ་རེད་གུང་ཁྲན་ཏང་ཟེར་ཏེ། ད་གུང་ཁྲན་ཏང་མེད་ན་གོ་སྐབས་རེད་ཟེར་ན་གོ་སྐབས་ཞེ་པོ་ཅིག་ཆེན་པོ་རེད་བ་ད། རེད་དེ་ལས། ད་གུང་ཁྲན་ཏང་མེད་པ་ཡིན་ན་རྒྱ་ནག་ལ་ཡང་གུང་ཁྲན་ཏང་ཡོད་པའི་སྐབས་ཀྱི་གཞུང་གི་ཚབ་ཏུ་སུས་བྱེད་ཀྱི་རེད། འདི་ད་ལྟ་སུ་གཅིག་གིས་ལན་ཡོད་མ་རེད། ད་འདི་མེད་ན་ཨ་ནི་སྲིད་གཞུང་མེད་པའི་རིང་ལུགས་ཆགས་ཀྱི་རེད་པས། གཞུང་མེད་པ་བྱས། ཨ་ནི་ང་དེ་ང་ཅེ་ཟང་ཟིང་ཆགས་ཀྱི་རེད་པས། འདི་འདྲས་ཆགས་པ་ཡིན་ན་ཨ་ནི་བོད་པས་གོ་སྐབས་ལེན་ཡ་ག་རེ་ཡོད་རེད་འདི་ན། ད་དེ་ཚོ་བསམ་བློ་བཏང་ཡ་རེད་མི་ཤེས། ལམ་སང་འདུག་སེ་ཡོང་གི་རེད་ཟེར་གལ་ཡོད་མ་རེད་པ། ད་ཁ་ཅིག་ག་རེ་ཟེར་ན། དམག་མིས་གཞུང་ཟིན་པ་ཡིན་ན་ཨ་ནི་བོད་པ་ལ་ཡག་ཆགས་རེད་སྡུག་ཆགས། ད་དེ་ཚོ་གང་ག་བསམ་བཏང་དགོས་གནས་ཚུལ་རེད་བསམ་གྱི་འདུག་ལགས་སོ། ཀུན་དགའ་ལགས། ད་དེ་རིང་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཅིག་རྒྱ་ནག་གི་ཏོག་དབྱིབས་ནད་ཡམས་ཀྱི་དང་འབྲེལ་ནས་རྒྱ་ནག་ནང་གི་འགྱུར་བ་དང་། ད་རྒྱལ་སྤྱིའི་གི་རྒྱ་ནག་ལྟ་སྟངས་སོགས་ཀྱི་ཐད་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་བ་འདི་ལ། ལགས་སོ།